ད་དེ་དཀོན་མཆོག་ནང་སྟན་ནི་འདི་རེད། དེ་ས་ལས་ན་སྟོད་ལུང་འདུག་བ་ཁྲིད་ད་ད་གོ་རྒྱབ་ཉན་མེད་པ་དེ་སོ་དེ། མོ་ཊའི་ནང་ཡར་ཡར་ཁྲིད་མར་མར་ཁྲིད། ད་གང་ཞིག་ན་ཚ་མེད་ནད་ལས་ཚུར་དགོས་ཡག་འདི་རེད་ཤག་དཀོན་མཆོག་རྒན་ལགས་ཁོང་རྣམ་ཚོ། ང་山区115号ནས་ཡིན་ལགས། གལ་སྲིད་དེ་བ་ནས་ཅེ་ན་ཚ་ང་ཚོ་དེ་ཡོད་དུས་ཙམ་པ་དབུགས་ཡས་ད། ད་ལྟ་སུ་གཅིག་གིས་ལབ་ཉན་མི་འདུག་警戒线ལས་ལབ་ཉན་མི་འདུག་དེ་རིང་ང་ཚོ་དེ་ན་ཕྲུ་གུ་ཆུང་ཤོས་དེ་ན་དང་ང་ཚོ་隔壁邻居དང་དེ་གའི་ཆ་ཚང་ན་ཤག་ང་ཚོ་ད་ལྟ་隔离བྱས་བསྡད་ཡོད། ད་ང་འདི་ན་ན་ཚར་བ་ང་གཞན་པ་གས་བཤད་ཡ་མེད། ད་ད་ལྟ་ང་ཚོ་ཕྱིན་ཚར་སོང་ན་警戒线ལ་བྱས་སོང་དེ་རྒན་ལགས་ཁྱོད་རང་ཚོ་ཕན་ཐོགས་རེད། ང་ཚོ་གས་ལབ་ཡ་མེད། ད་རྒན་ལགས་ཁྱོད་རང་ཚོ་དེ་ན་ད་ལྟ་དུད་འགྲོ་ད་དུང་ན་མགྱོགས་དང་འདྲ་བྱུང་ན་རྒན་ལགས་ཁྱོད་ཚོ་ཁ་པར་སླེབས་བྱུང་ན་ཟ་ཡག་དང་དེ་གས་དེ་མང་ཙམ་ཅིག་འཁྱེར་ན་མི་ཤོད། འདི་ན་སླེབས་ཚར་སོང་ན་ཡ་བྱེད་ཉན་མི་འདུག་政府གི་ཡ་འདི་ངས་ནས་ཁ་ལག་ཏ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 ག་སྐྱེལ་ཟ་དུས་སྐྱེལ་མི་འདུག་ངས་ཁ་ས་ཁ་པར་དང་དེ་ག་ས་ག་རྒྱབ་དེ་ལས་སྐྱེལ་ཉན་མི་འདུག་ཁྱེད་རང་ཚོ་隔离རེད་ཟེར་གི་འདུག་ད་མ་ཟེར་ན་ཡག་ཤོས་རེད་བ། ང་ཚོའི་རེ་བ་རེད། ངས་ད་རྒན་ལགས་ཁྱེད་རང་ཚོ་སྨོན་ལམ་རྒྱབ་ཡོང་མ་དགོས་ན་ཡག་ཤོས་རེད་བ། ཡོང་པའི་སོར་བྱས་ན་རྒན་ལགས་ཁྱེད་རང་ཚོ་གྲ་སྒྲིག་བྱེད་དགོས་གི་ཟ་ཡག་དང་方便面སུ་འདྲ་དང་素食འདྲ་ཕྱོགས་གཏོགས་མ་འཁྱེར་ན་འདི་ན་གལ་གལ་ཞིག་མི་འདུག་གོ། ད་དེ་ལབ་ཡག་དེ་རྒན་ལགས་ང་རང་ཤ་ཚའི་སྙིང་གཏམ་བཟོ་འདྲ་ཡིན་མི་ཞུ་གཞན་པ་ཁས་མེད། རྒན་ལགས་ཁྱེད་རང་ཚོ་ད་དུང་དེ་ནང་ལོགས་ལ་ཡ་འདྲ་ད་ལྟ་隔离བྱེད་མགྱོགས་དང་འདྲ་ཐོན་གི་འདུག་ན། ཟ་ཡག་དང་དེ་གས་ཇ་དམ་བྱས། ཇ་བཟོ་ཡག་བྱས་དེ་གས་དེ་隔离酒店ནང་རེད་འདུག་ན་འོ་དེ་གས་འཁྱེར་ཡོང་ན་མི་ཞུ། 政府གི་ལབ་ནང་བཞིན་一天三顿ཧྲ་ཏག་ཏག་སྐྱེལ་ཡོང་གི་རེད་ཟེར་དེ་དཔེ་དཔེ་རྫུན་མ་རེད་ཤག་ག་བ་ག་བ་རྒྱབ་ནས་ལས་དཔེ་战线དང་རྐྱང་རྐྱང་རེད་ཤག་ཡག་པོ་ར་བྱེད་ཉན་མི་འདུག་ཨ། ད་ང་ད་ལྟ་དེ་སླེབས་ཡོད་རེད་པ། ཨ་ནི་ད་ལྟ་བུ་མོ་གལ་ཆེན་མ་རེད།治疗བྱེད་དགོས་མི་འདུག་阳性མ་རེད་ཤག་ད་དེ་བ་དེ་བ་བཞག་བཞག་བཞག་སང་ཉིན་ད་དུང་核酸做ཟེར། 核酸做ཉན་མི་འདུག་消毒བྱེད་ཉན་མི་འདུག་ད་རང་ཞོགས་ནས་དེ་ཁྲིད་བྱས་འོ་ད་མི་བཅས་ཡ་བྱེད་མི་འདུག་གོ། ང་ཚོ་小区དེ་གའི་ཆ་ཚང་གཅིག་པ་ཡིན་གྱི་རེད་པ། ཡ་བྱེད་ཉན་མི་འདུག་རྒན་ལགས་ཁྱེད་རང་ཚོ་ང་རའི་ཤ་ཚ་སྙིང་གཏམ་ཅིག་རྒན་ལགས་ཁྱེད་རང་ཚོ་ཅིག་ལབ་རྒྱུ་ཡིན། རྒན་ལགས་ཁྱེད་རང་ཚོ་ཅིག་ལྟོས་ཨོ། ན་མགྱོགས་འདྲ་ཡོད་ན་རྒན་ལགས་方舱医院ལ་སྐྱེལ་གི་མི་འདུག་བསྡད་ས་ཡོད་མ་རེད་ཟེར་ལབ་བྱས་酒店ཅིག་སྐྱེལ་བཤད་གི། ཁོ་རང་ཚོ་社区གི་འགྲོ་རྒྱུ་རེད་ཟེར་གི། ཨ་ནི་དེ་བ་ཡ་བྱེད་ཉན་མི་འདུག་འོ་སུ་ཁ་པར་བརྒྱབ་ནས་འོ་ད་ཡ་བྱེད་ཀྱི་མི་འདུག་ངས་110ལ་ཁ་པར་བརྒྱབ་ཡིན། 市长热线ཁ་པར་བརྒྱབ་ཡིན། 市防疫ལ་བརྒྱབ་ཡིན། 城管局防疫ལ་བརྒྱབ་ཡིན། ང་ཚོས་ཡ་བྱེད་ཀྱི་མ་རེད། ང་ཚོས་ཧ་གོ་གི་མ་རེད་ཟེར་ཉན་རྐྱང་རྐྱང་རེད་ཤག་མི་གང་ག་ལོ་འདས་བྱས་བྱས་བཞག་བྱས་མི་རེ་ཉལ་ཁྲི་རེ་རེ་སྤྲད། འདི་གང་ག་ཐལ་ལ་དེ་ཡར་ལ་འདི་ཞག་ལ་དེ་གང་ཐལ་ལ་རེད་དོ། མི་གང་ག་སྡུག་རུ་འགྲོ་གི། ཨ་ནི་སྙན་སེང་ཞུ་རོགས་གནང་། པར་བསྐུར་རོགས་གནང་། ཨ་ཅག་གཡུ་སྒྲོན་ལོ། སུན་པོ་བཟོས་སོང་། ད་ལྟ་བ་འདི་སུ་རེད་ཤག་ཅེས་ལྟ་ཉན་མི་འདུག